འོ་ལགས་སོ། རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས། དེ་རིང་རེས་གཟའ་ཟླ་བ་ཡིན་པ་ཡིན་ཙང་ངའི་ངོས་ནས་ད་ལྟ་ལྷ་སའི་དངོས་བྱུང་བདེན་དཔང་བྱས་བྱས་ལྷ་སའི་ལོ་རྒྱུས་ངོ་སྤྲོད་ཞུ་ཡག་གི་ལས་རིམ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་དེ་ནས་མ། དོ་དགོང་ལྷ་སའི་དངོས་བྱུང་བདེན་དཔང་གཞི་བཞག་བྱས་ནས་སྡེ་ཚན་ཁ་ཤས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་བདུན་ཕྲག་གོང་མའི་ནང་ལོགས་ལ་ང་ཚོ་ལེའུ་དང་པོ་དེ་ཡི་ཆ་ཚང་ཞིག་ཞུས་ཟིན་པ་རེད། ད་དོ་དགོང་ནས་མར་ང་ཚོ་ལེའུ་གཉིས་པ་དེ་རེད། ད་ལེའུ་གཉིས་པ་དེའི་ནང་དོན་གཙོ་བོ་དེ་ལྷ་སའི་ཨ་ནི་གནམ་ས་གཉིས་ཀྱི་ཁྱད་ཆོས་ག་རེ་ཡོད་མེད། དེ་ནང་བཞིན་གྱི་ད་ཕྱོགས་དང་མཚམས་ཀྱི་ཨ་ནི་རི་རྒྱུད་ལ་སོགས་པ་དེ་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། འདི་གའི་ངོ་སྤྲོད་ཞུ་ཡ་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་ལྷ་སའི་གྲོང་ཁྱེར་གྱི་ས་ཆའི་གི་རིམ་པ་དེ་རེད། དེ་འདྲ་ཡིན་དུས་ད་ཐོག་མར་ང་ཚོ་སྡེ་ཚན་འདིའི་ནང་ལོགས་ལ་ལྷ་ས་གྲོང་ཁྱེར་གྱི་ས་ཆའི་སྐོར་གྱི་སྡེ་ཚན་དེའི་སྤྱི་བཤད་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་ལྷ་སའི་ད་ལྟ་ས་ཆའི་དབང་དུ་བཏང་པ་ཡིན་ན། ད་དེའི་སྐོར་གསལ་ཤོས་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་ད་ལྟ་མཛད་པར་གྲགས་པའི་ཨ་ནི་བཀའ་ཆོས་ཀ་ཁོལ་མ་འདི་ཆགས་བསྡད་ཡོད་རེད། ད་བཀའ་ཆོས་ཀ་ཁོལ་མའི་ནང་ལོགས་ལ། ཨ་ནི་ཨ་ཕྱི་རྒྱ་བཟས་ད་ལྟ་སྤོར་ཐང་གི་ད་ལྟ་རྩིས་ཁྲ་བོ་ཟེར་དེ་བཏིང་བྱས། ཨ་ནི་ས་དཔྱད་བརྟག་དཔྱད་གནང་པའི་སྐབས་ལ་ང་ཚོ་ད་ལྟ་ས་དཔྱད་འདི་ལ་ཡང་སྤྱི་ཡོངས་ཀྱི་བྱེ་པ་108་དང་རྟག་པ་90་ཐམ་པ། ཨ་ནི་ནོར་ལ་72། ཨ་ནི་སའི་དགྲ་ངོས་ཟིན་པ་དང་དེ་ཟློག་པའི་ཐབས་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། དེ་དག་ཚང་མ་ལོ་ཨ་ནི་ཚུར་བསྡུས་པ་ཡིན་ན། གཙོ་བོ་དེ་ང་ཚོ་སྐྱེ་བོ་མང་པོ་ཚུར་བསྡུ་ས། ཚུར་རུབ་རུབ་བྱེད་ས། འོ་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ག་ཚོད་རེད། ང་ཚོ་རྒྱལ་པོའི་ཕོ་བྲང་གི་ས་ཡི་ཁྱད་ཆོས་ཡོད་པ་དང་གཅིག། གཉིས་པ་དེ་ལ་ཡང་ང་ཚོ་ད་མཆོད་པའི་གནས་ཟེར་ན་མི་འདུག། ཡང་ན་འཕགས་པའི་དགེ་འདུན་མང་པོ་ཚུར་བསྡུ་རུབ་བྱེད་ས། མདོར་བསྡུས་པ་ཡིན་ན་ལྷ་སའི་ཡུལ་ལ་ཡང་ང་ཚོ་སེ་འབྲས་དགེ་གསུམ་ལ་སོགས་པ། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་པའི་སྐབས་ལ་དགེ་འདུན་ཁྲི་ཕྲག་མང་པོ་མཉམ་དུ་འདུ་གི་ཡོད་པ་ཡིན་ཙང་། འོ་དེ་འདྲས་ཀྱིས་མཚོན་པའི་ཨ་ནི་དགེ་འདུན་མང་པོ་ཚུར་འདུ་བའི་གཙུག་ལག་ཁང་གི། ད་གཙུག་ལག་ཁང་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་གཉིས་ལ་སོགས་པ། འོ་ད་དེ་འདྲས་ཀྱི་གཙུག་ལག་ཁང་གི་ས་ཆ་དེ་འདྲས་ཀྱི་བཞེངས་སའི་ས་ཆའི་ཁྱད་ཆོས་ཡོད་པ་དང་གཉིས། གསུམ་པ་དེ་ལ་ཡང་ང་ཚོ་དྲང་སྲོང་ཟེར་གྱི་རེད་བ། ད་ཡུན་རིང་དྲང་པོའི་ལམ་དུ་སོང་བ་ན་དྲང་སྲོང་ཟེར་སྒྲ་བཤད་ལབ་པ་ནང་བཞིན་རེད། ད་དྲང་སྲོང་འདུ་བའི་གནས། ད་ང་ཚོ་དགོན་པའི་ས་ཆ་དང་གསུམ། དེ་ནང་བཞིན་གྱི་ཨ་ནི་ང་ཚོ་སྐྱེ་བོ་ཕལ་པའི་དབང་དུ་བཏང་བ་ཡིན་ན། ད་གནས་སྐབས་ལྟེ་བར་གྱུར་པའི་ཨ་ནི་སྐྱེ་བོ་ཕལ་པ་དེ་ཚོའི་ང་ཚོ་བསྡད་སའི་ས་ཆ་དང་ཁྱད་ཆོས་ཡོད་པ་བཞི། དེ་ནང་བཞིན་གྱི་ད་ག་ཚོད་རེད། ཅུང་ཟད་ང་ཚོ་གནས་པ་ཨ་ནི་བས་མཐའི་ས་ཆ་ཟེར་གྱི་དེ་འདྲས་ཀྱི་ད་གཏན་ལ་ཕབ་པའི་ས་བཅད་ཁག་ལྔ་ཙམ་ཅིག་གཏན་འབེབས་གནང་ཡོད་རེད། ད་འདིའི་ནང་ལོགས་ནས་ད་ལྟ་ང་ཚོ་ལྷ་སའི་གྲོང་ཁྱེར་གྱི་ས་ཆ་འདི་བྱས་པ་ཡིན་ན། ཨ་ནི་སྤྱི་ཡོངས་ང་ཚོ་ཡོན་ཏན་བརྒྱད་དང་ལྡན་པ་རྒྱལ་པོའི་ས་ཆ་དེ་གཏན་ལ་འབེབས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་བོད་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། དེའི་ཨ་ནི་རྒྱལ་ས་དེ་སྤྱི་ལོ་633་ལོ་ལ། ཁ་ས་633་ལོ་ལ་ཡར་ཀླུང་ནས་ལྷ་ས་ལ་ཕར་སྤོས་བྱས་གཏན་འབེབས་གནང་བ་རེད་པ། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་རྒྱལ་པོའི་ས་ཆ་གཏན་ལ་འབེབས་དགོས་ཡ་གཅིག། དེ་ཡིན་ཙང་འདི་འདྲ་གི་ས་ཆ་ད་མར་གོ་དོན་དང་སྐྱོན་འདོགས་བྱེད་དགོས་ཡ་ལ་སོགས་པ། འོ་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ལྷ་སའི་ང་ཚོ་ཕྱོགས་བཞིའི་རིའི་རྒྱབ་ལ་ཡ་མཚོན་པ་ཡིན་ན། ཤར་ལ་ཡ་ཨ་ནི་རི་པད་མ་སྤུངས་པ་འདྲ་པོ་ཡོད་པ། ལྷོ་ལ་ཡ་ང་ཚོ་རིན་པོ་ཆེ་སྤུངས་པ་འདྲ་བའི་རི་ཡོད་པ། ཨ་ནི་ནུབ་ལ་ཡ་ང་ཚོ་རི་མཆོད་རྟེན་བརྩིགས་པ་འདྲ་པོ་དེ་འདྲ་ཡོད་པ། བྱང་ལ་ཡ་ཡང་ང་ཚོ་རི་པད་མ་ཁ་ཕྱེ་བ་འདྲ་པོ་ཡོད་པ་ཡིན་ཙང་། ཨ་ནི་ལྷ་སའི་ས་ཕྱོགས་འདི་ལ་ཡ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ཨ་ནི་སྐུ་གསུང་ཐུགས་ཀྱི། ཡང་ན་སྐུ་གཟུགས་ཀྱི་ང་ཚོ་སྐུ་གདུང་གི་རིང་བསྲེལ་ལ་ཡ་ཨ་ནི་མཆོད་པ་རྒྱས་པ་དེ་འདྲ་གི་ཡུན་རིང་དུ་གནས་ཡག་གི་རྟགས་དང་རྟེན་འབྲེལ་ཡོད་པ། ད་གཙོ་བོ་ང་ཚོ་ཇོ་ཤཱཀ་རྣམ་གསུམ་ལ་སོགས་པ་དེ་འདྲ་གི་བཞུགས་སའི་གནས་རེད་པ། དེ་རེད། ད་དེའི་ནང་ལོགས་ནས་གཙོ་བོ་ང་ཚོ་བཀྲ་ཤིས་རྟགས་བརྒྱད་ཀྱི་ཨ་ནི་ཁྱད་ཆོས་ཡོད་པའི་རི་བརྒྱད་ཀྱི་ལྷ་སའི་ཕྱོགས་དང་མཚམས་འདི་གི་བསྐོར་བསྡད་ཡོད་རེད། ད་འདིའི་ནང་ལོགས་ནས་གཙོ་བོ་ང་ཚོ་ལྷ་སའི་བྱང་གི་ད་ལྟ་འཕན་དཀར་གྱི་རི་ལ་ཡ་བཀྲ་ཤིས་རྟགས་བརྒྱད་ནང་ལོགས་ནས་དབུ་ལ་གདུགས་འདྲ་པོའི་གི་ཨ་ནི་རི་ཡོད་པ། ཨ་ནི་ཤར་གྱི་ད་ལྟ་འདོད་པའི་རི་ལ་ཡ་ང་ཚོ་དེའི་རིའི་ནང་ལོགས་ནས་གཙོ་བོ་བྲག་དེ་ལ་ཡ་ཨ་ནི་སྤྱན་ལ་ཉ་འདྲ་བའི་རིའི་དབྱིབས་ཡོད་པ། དེ་ནས་ལྷོའི་ད་ལྟ་སྡོང་བཙན་གྱི་རི་ལ་ཡ་ཨ་ནི་གསུང་གི་ཁྱད་ཆོས་ད་དུང་བུས་པ་འདྲ་པོ་ཡོད་པ། དེ་ནས་ང་ཚོ་རྫོང་བཙན་གྲིབ་ཡོད་ས་དེ་ལ་ཡ་གྲིབ་ཚེ་མཆོག་གླིང་དགོན་པ་བཏབ་སའི་ང་ཚོ་བུམ་པ་རི་ཡོད་སའི་ཕྱོགས་དེ་ལ་ཡ་གྲིབ་རྫོང་བཙན་ཟེར་གྱི་རེད་པ། འོ་གྲིབ་རྫོང་བཙན་གྱི་རི་ལ་ཡ་ཨ་ནི་ལྗགས་ལ་པད་མ་ལོ་འདབ་རྒྱས་པ་དེའི་འདྲ་པོ་རིའི་དབྱིབས་ཡོད་པ། དེ་ནས་གྲིབ་རང་གི་དང་གྲིབ་རྫོང་གི་བྲག་ལ་ཡ་ཨ་ནི་མགུལ་ལ་བུམ་པ་ཡོད་པ་བྱས་ནས་ཡོངས་གྲགས་ང་ཚོ་བུམ་པ་རི་བྱས་བྱས་ལྷ་སའི་མང་ཚོགས་ཚོས་བསང་བཏང་སའི་ལྷ་རི་འདྲ་པོ་དེ་ཆགས་བསྡད་ཡོད་རེད། འོ་ད་དེ་གདན་སའི་མིང་བཏགས་བསྡད་ཡོད་རེད་པ། དེ་ནས་ད་སྒོ་ཕུག་ལ་ཡ་ང་ཚོ་ད་ལྟ་ཐུགས་ཀྱི་མཚོན་དོན་དཔལ་བེའུ་འདྲ་པོ་ཡོད་པ། དེ་ནས་ནུབ་བྱང་གི་ཕུ་ལ་ཡ་ད་ལྟ་སྐུ་ལུས་ཨ་ནི་རྒྱལ་མཚན་གྱི་དབྱིབས་འདྲ་པོ་ཡོད་པ། དེ་ནས་སྟོད་ལུང་གི་མདའ་ལ་ཡ་ཨ་ནི་ང་ཚོ་ཕྱག་བཞེས་ལ་འཁོར་ལོ་འདྲ་བ་ཡོད་ཟེར་བྱས་དེ་འདྲས་ཀྱི་ཁྱད་ཆོས་ཡོད་པའི་བཀྲ་ཤིས་རྟགས་བརྒྱད་ཀྱི་མཚོན་དོན་གྱི་རིའི་དབྱིབས་བརྒྱད་ཡོད་པ་འདི་ཆགས་བསྡད་ཡོད་རེད། ད་འདི་ནས་གནམ་ས་གཉིས་ཀྱི་དབང་དུ་བཏང་བ་ཡིན་ནའི་ས་ལ་པད་མ་འདབ་བརྒྱད་འདྲ་པོ་ཡོད་པ། དེ་ནང་བཞིན་གྱི་གནམ་ལ་འཁོར་ལོ་རྩིབས་བརྒྱད་ཡོད་པ་ཟེར་བྱས་ཁྱད་ཆོས་འདི་ལྷ་ས་ལ་ཚང་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་འདིའི་ས་ཕྱོགས་འདི་ལ་ཡ་ སྤྱི་ཡོངས་ང་ཚོ་ཡོན་ཏན་ཐམས་ཅད་ཚུར་འབྱུང་ཡག་གི་རྟགས་དང་རྟེན་འབྲེལ་ཚང་གི་ཡོད་པ། དེ་མ་ཡིན་པའི་ང་ཚོ་ད་རང་བྱུང་གི་གསེར་དངུལ་ཟངས་ལྕགས་ལ་སོགས་པའི་ཨ་ནི་གཏེར་ཁ་ཡོད་པའི་རི་བཞི་གསུང་གི་ཡོད་རེད། རི་བཞི་དེ་ཡང་ང་ཚོ་ལྷ་སའི་ད་ལྟ་མདོ་སྡེའི་ད་ལྟ་ར་ཁ་བྲག་ལ་ཡང་རིན་པོ་ཆེ་ཟངས་ཀྱི་གཏེར་ཁ་ཡོད་པ། དེ་ནང་བཞིན་གྱི་མདོ་སྡེའི་ཕུ་ལ་ཡང་ཨ་ནི་ལྕགས་ཀྱི་གཏེར་ཁ་ཡོད་པ་བྱས་བྱས། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་ད་ལྟ་བཀའ་ཆོས་བཀའ་བཀོད་མའི་ནང་ལོགས་ལ་གསལ་བ་ནང་བཞིན་བྱས། དེང་སང་རྒྱ་མིས་ཨ་ནི་ལྕགས་ཀྱི་གཏེར་ཁ་བཏོན་དང་སྟོན་བཞིན་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ཐོག་ནས་ར་སྤྲོད་ཡོད་པ་ཅིག་ཆགས་བསྡད་ཡོད་རེད། འདི་ནས་ལ་གདོང་གི་རི་ལ་ཡང་ཨ་ནི་དངུལ་གྱི་གཏེར་ཁ་ཡོད་པ། དེ་ནས་ལྕགས་མཁར་རི་ལ་ཡང་གསེར་གྱི་གཏེར་ཁ་ཡོད་པ་བྱས་བྱས། རི་བཞི་དེ་ང་ཚོ་གཏེར་ཁ་ཡོད་པའི་རི་བཞི་ཟེར་གྱི་ཡོད་རེད། ད་འདི་ནས་ལྷ་ས་གཙུག་ལག་ཁང་བཞེངས་ས་དེ་ལ་ཡང་ང་ཚོ་སྤྱི་ཡོངས་ལྷ་ས་མར་ཆགས། ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས་ཞེས་གཞས་ཚིག་ནང་ལ་ཡོད་པ་ནང་བཞིན་བྱས། གནའ་རབས་ཀྱི་གཞས་ཚིག་གི་ནང་དོན་དང་མཐུན་པ་བྱས་ནས། ཨ་ནི་འོ་ཐང་གི་མཚོ་དེ་ལ་བལྟས་པ་ཡིན་ན་ང་ལ་ཕྱོགས་བཞིའི་ནང་ནས་ད་ཤར་ལ་ཡང་ཨ་ནི་སྟག་སྐྱ་བོ། ལྷོ་ལ་ཡང་གཡུ་འབྲུག་སྔོན་མོ། ཨ་ནི་ནུབ་ལ་ཡང་བྱ་དམར་པོ་འདྲ་བ་དེ་འདྲ་གི་རི་བཞི་ཡོད་པ། དེ་ནས་དེ་ནང་བཞིན་གྱི་བྱང་ལ་ཡང་ཨ་ནི་རུས་སྦལ་ནག་པོ་འདྲ་བ་ཡོད་པ། ད་རུས་སྦལ་ནག་པོ་འདྲ་བ་དེ་ད་ལྟ་ཕ་བོང་ཁ་སླེབས་ཀྱི་རེད། དེ་དུས་ཨ་ནི་ལོ་རྒྱུས་ཞིབ་ཕྲ་ཡོང་གི་རེད་པ། འོ་ད་འདི་བཞི་འདི་ལྷ་སའི་གཙུག་ལག་ཁང་གི་ལྷ་བཞི་ཚང་བ་ཡིན་ཞེས་ཁྱད་ཆོས་བཞི་གསུང་གི་ཡོད་རེད། ད་དེ་ཚོའི་ཐད་ཀ་ནས་ང་ཚོ་ས་ཡི་དགྲ་རེ་རེ་ཟུག་ཡོད་པ་ཡིན་ཙང་། ཨ་ནི་དེ་ཚོ་ཟློག་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཟློག་ཡག་གི་ཐབས་ཤེས་བྱེད་དགོས་པ་ཡིན་ཙང་། ཡང་དེ་ཚོའི་ཁ་གནོན་ལས་ལྷ་སའི་གཙུག་ལག་ཁང་གི་ཕྱོགས་བཞི་དེ་ཚོ་ལ་ཡང་ཟློག་བཅོས་བྱས། པོ་ཏཱ་ལ་བཞེངས་པའི་སྐབས་ལ་ཕོ་བྲང་པོ་ཏཱ་ལའི་ཕྱོགས་བཞི་ལ་ཡང་ཨ་ནི་ས་དགྲའི་ཟློག་བཅོས་བྱས་པ་དེ་འདྲས་ཡོད་རེད། ད་དེ་ཚོ་ཞིབ་ཕྲ་ས་གནས་སོ་སོའི་སྐབས་ལ་ཡོང་གི་རེད་བ། དེ་ནང་བཞིན་གྱི་ད་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དབྱིབས་འདི་སེན་མོ་གན་རྐྱལ་དུ་ཉལ་བ། ཡང་ན་སེན་མོ་གན་རྐྱལ་དུ་སྐྱེ་བ་འདྲ་པོ་ཡོད་ཅེས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ནང་ལོགས་ནས་གཙོ་བོ་ང་ཚོ་ལྷ་སའི་གྲོང་ཁྱེར་ཆགས་སའི་ས་ཆའི་མཐིལ་འདི་སེན་མོའི་སྙིང་དེ་འཁེལ་གྱི་ཡོད་རེད། སྙིང་ག་འདྲ་པོ་དེ་འཁེལ་གྱི་ཡོད་པ་ཡིན་ཙང་། ཨ་ནི་སྙིང་གི་ཁྲག་དེ་ད་ལྟ་ང་ཚོ་འོ་ཐང་གི་མཚོ་ལ་སོགས་པ་འདི་ཡིན་སྲིད་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་དུས་འོ་ཐང་གི་མཚོ་དེ་ཨ་ནི་སེན་མོའི་གན་རྐྱལ་དུ་ཉལ་བ་དེ་སྙིང་ཁྲག་འདྲ་པོ་ཡོད་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་མཁྱེན་པ་ཟེར་ནས་མི་འདུག་ཡང་ན་ཨ་ལྕེ་རྒྱལ་སྲས་རྩིས་ཀྱི་རྩིས་ཁོག་ནང་ནས་ཚུར་ཐོན་པ་ཡིན་པ་ཡིན་ཙང་། དེ་ཅིག་ཤེས་པ་རེད། དེ་ནས་དམར་པོ་རི་དང་ཨ་ནི་ཅོག་པོ་རི་ཟེར་ལབ་ཡོད་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་ཆོས་བཀའ་བཀོད་མའི་ནང་ལོགས་ལ་ལྕགས་མཁར་རི་ཟེར་ལབ་ཡོད་རེད། ཡོངས་གྲགས་ང་ཚོ་ལྷ་སའི་ཅོག་པོ་རི་ཟེར་དེ་རེད། འོ་དམར་ལྕགས་བོང་གསུམ་བྱས་བྱས་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཡོད་རེད་པ། ལྷ་སའི་གྲོང་ཁྱེར་གྱི་ཐང་དེའི་སྒང་ནས་རི་འབོག་ཆེན་གསུམ་ཡོད་པ། འོ་ད་དེའི་ནང་ནས་ད་ལྟ་པོ་ཏཱ་ལ་བཞེངས་སའི་དམར་པོ་རི་དང་ཨ་ནི་སྨན་རྩིས་ཁང་བཞེངས་སའི་ཅོག་པོ་རི་གཉིས་པོ་དེ་ཨ་ནི་སྟག་དང་སེང་གེ་གཉིས་འདྲ་པོ་ཡོད་རེད། སྟག་དང་སེང་གེ་གཉིས་དེ་བོ་དེ་ཨ་ནི་མཇུག་མ་སྦྲེལ། མཇུག་མ་ཕར་སྦྲེལ་བསྡད་པ། མཇུག་མ་མཐུད་བསྡད་པ། འོ་དེ་འདྲ་པོ་ཡོད་པ་ཡིན་ཙང་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སེན་མོའི་ཨ་ནི་གནོད་པ་བྱེད་ཡག་གི་སེམས། གནོད་སེམས་ཡིན་པ་མཁྱེན་པ་རེད། དེ་ནང་བཞིན་གྱི་ཨ་ནི་ལྷ་སའི་གཙུག་ལག་ཁང་གཉིས་ཡོད་རེད། ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མ་ཆེའི་གཙུག་ལག་ཁང་། དེའི་ནང་ལོགས་ནས་རྒྱ་སྟག་ར་མ་ཆེའི་གཙུག་ལག་ཁང་འདིའི་འོག་ལ་ང་ཚོ་ཀླུའི་ཕོ་བྲང་ཡོད་པ་མཁྱེན་ཡག་དེ་ནང་བཞིན་གྱི་ཅོག་པོ་རིའི་ད་ལྟ་བྲག་གི་ལོགས་ལ་ཡ་ད་ལྟ་མ་མོའི་ཉལ་ཁང་ཡོད་པ། དེ་ནང་བཞིན་གྱི་གྲིབ་ཀྱི་ཕུ་ལ་ཡ་ད་ལྟ་གྲིབ་ཀྱི་ཕུ་ནས་བྱས་པ་ཅིག་གིས་ཨ་ནི་ལྷ་སའི་བྱང་གི་ཕྱོགས་ཉང་བྲན་གྱི་ཕུའི་ཕར་ལ་ཡ་ཀླུ་དང་བཙན་གྱི་ཕར་ཚུར་རྒྱུ་སྲང་ཟེར་རོ་ཕར་ཚུར་འགྲོ་སའི་ཨ་ནི་ལམ་ཁ་འཁེལ་གྱི་ཡོད་པ། དེ་ནང་བཞིན་གྱི་ད་ལྟ་སྐར་ཆུང་ཟླ་བ་ཚལ་ལ་ཡ་ཨ་ནི་འདྲེ་དང་ཐེའུ་རང་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཚུར་འཛོམས་བྱས་གྲོས་བསྡུར་བྱེད་ས། འདུན་མ་བྱེད་སའི་ས་ཆ་ཡོད་པ། ཡང་ལྷ་སའི་ཤར་ནས་ད་ལྟ་སེན་མོ་ཡར་ལངས་བསྡད་པ་དེ་འདྲས་ཀྱི་ས་ཆ་དབྱིབས་ཡོད་པ་ཟེར་ནས་མི་འདུག་ས་རེ་ཡོད་པ། ས་རེ་ངན་པ། ད་སའི་དབྱིབས་དེ་ནང་ནས་ངན་པ་དེ་རེད། ས་རེ་ཡོད་པ། དེ་ནང་བཞིན་གྱི་ད་ལྟ་ངན་ལམ་གྲོན་པ་རི་ཡོད་རེད། དེ་ནང་བཞིན་གྱི་ལྷོ་ལ་ཡ་ཨ་ནི་སྡིག་པ་ནག་པོ་ཟན་ལ་རུལ་བ་འདྲ་བ་ཟེར་ཡ་གི། འོ་ད་དེ་འདྲས་ཀྱི་ད་དཀར་ཆུ་ཡུག་མའི་རི་ལ་ཡ་ཨ་ནི་ས་རེ་ཡོད་པ། དེ་ནང་བཞིན་གྱི་ཡང་ནུབ་ནས་ད་ལྟ་ཤུན་གྱི་བྲག་རིའི་རྩེ་ལ་ཡ་ཨ་ནི་བདུད་ནག་པོ་ང་ཚོ་བྱ་ར་བྱེད་པ་མར་བལྟས་བསྡད་པ། འོ་དེ་འདྲ་འདྲ་པོའི་ས་རེ་ཡོད་རེད། ཡང་དེ་ནང་བཞིན་གྱི་བྱང་གི་ཕྱོགས་ལ་ལྷ་སའི་ཉང་བྲན་ནས་དོག་སྡེའི་བར་ལ་ཡ་ང་ཚོ་རི་གླང་པོ་ཆེའི་གཡུལ་ལ་ཞུགས་པ་དང་གླང་པོ་ཆེའི་དམག་ལ་མར་ཞུགས་པ་འདྲ་པོ་དེ་འདྲ་གི་ཡང་ས་རེ་ཡོད་པ། དེ་ནང་བཞིན་གྱི་ཡང་ང་ཚོ་སའི་ཡོན་ཏན་གོང་དུ་བཏང་བ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ས་ལ་པདྨ་འདབ་བརྒྱད། གནམ་ལ་འཁོར་ལོ་རྩིབས་བརྒྱད། ཨ་ནི་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ཟེར་ནས་མི་འདུག་ཕྱོགས་མཚམས་ཀྱི་རི་དེ་ཚོའི་ལོགས་ལ་ཡ་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་མཚོན་དོན་གྱི་རི་མོ་ཡོད་པ་དེ་ཚོ་དཔེ་ཧ་ཅང་གི་གསལ་པོ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་ས་ར་བཟང་ང་དེ་ཚོ་དམིགས་བསལ་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། ས་ར་ངན་པ་དེ་ཚོ་ལ་ཡ་ཨ་ནི་ལྡོག་བཅོས། ང་ཚོ་ཆོས་ཕྱོགས་ནས་ལྡོག་བཅོས་བྱེད་ཡ་ལ་མང་པོ་ཡོད་པ་ཡིན་ཙང་ཨ་ནི་ས་ར་བཅོས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་དེ་ཚོའི་ཐོག་ནས་ཨ་ནི་འདྲེའི་མུན་ཁུང་དེ་འདྲས་ཀྱི་ག་ཚོད་རེད་བཤིག་ཡས་དང་དེ་འདྲས་ཀྱི་རྒྱུ་སྲང་འཁེལ་གྱི་ཡོད་པ་དེ་ཚོའི་ལྡོག་བཅོས་ཀྱི་ཆེད་དུ་ཨ་ནི་མཆོད་རྟེན་དཀར་པོ་བརྩིགས་ཡས། ཨ་ནི་ལྷ་སའི་ནུབ་དང་བྱང་གི་ད་ལྟ་ལྕགས་མཁར་རིའི་ཕྱོགས་ལ་ཡ་ད་ལྟ་མ་མོའི་ཉལ་ས་ཡོད་པ་ཡིན་ཙང་དེ་ཚོ་ལ་ཡ་ད་ལྟ་དཔེར་ན་ལྷ་སའི་བྲག་ལ་ཀླུ་དགོན་པ་བཞེངས་ས་དེ་ལ་ཡ་ཨ་ནི་ཐུབ་པ་བྲག་ལྷ་མགོན་པོ་བཞེངས་ཟེར་ནས་མི་འདུག་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་རང་བྱོན་ལ་ཕེབས་པ་འོ་དེ་ཆགས་བསྡད་ཡོད་རེད། ད་དེ་ནས་ཀླུའི་ད་ལྟ་ག་ཚོད་རེད། ཕོ་བྲང་འདི་ང་ཚོ་ཡང་ཇོ་བོའི་གནས་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་གཙུག་ལག་ཁང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་བཞེངས། ཨ་ནི་དེ་ལ་ཡང་ཇོ་བོ་བཞུགས་སུ་གསོལ་ཡིན་ནས་འོ་དེ་མར་གནས་ཡ། དེ་ནས་ལྷ་སའི་ད་ལྟ་ཤར་བྱེ་མ་ལུང་མདོ་ནས་བྱས་པ་ཅིག་ཡང་སྲིན་མོ་ནག་པོའི་འདོམ་ཚུར་གཟེད་བསྡད་པ། ང་ཚོ་མཚན་མ་ཟེར་གྱི་རེད་བ། བུད་མེད་ཀྱི་མཚན་མ། འོ་སྲིན་མོའི་འདོམ་ཚུར་གཟེད་བསྡད་པ་འདྲ་པོ་ཡོད་རེད། འོ་དེ་ལ་ཡང་དབང་ཕྱུག་ཆེན་པོའི་ལིང་ག་བཙུགས་ནས་ཁ་སྣོན་བྱས། ཨ་ནི་གཞན་དག་ཅིག་ང་ཚོ་ཆུ་སྲིན་ལ་ཡང་ཨ་ནི་དུང་གི་ཁ་སྟོན་ཡ་རེད། ཨ་ནི་སྡིག་པ་ལ་ཡང་བྱ་ཁྱུང་གི་སྟོན་ཡ་རེད། དེ་ནས་བདུད་ནག་པོ་བྱ་ར་བྱེད་པ་དེ་ཚོ་ལ་ཡང་ཨ་ནི་ག་ཚོད་རེད། ང་ཚོ་མཆོད་རྟེན་དམར་པོ་བརྩིགས་ཡ་རེད། གླང་པོ་ཆེ་ལ་ཡང་ཨ་ནི་སེང་གེ་སྟོན་ཡ་ལ་སོགས་པ་སོ་སོ་སོའི་འདོགས་ཆོས་ཁ་སྣོན་དེ་ཚོ་བཞག་ནས་བཟོས་ཡོད་རེད། འོ་ད་དེ་ཚོ་ཆ་ཚང་ཅིག་གྲུབ་པ་ཡིན་པ་ཡིན་ཙང་ཨ་ནི་ཁ་སང་ང་ཚོ་ལྷ་ས་དང་ར་ས་དང་དེ་འདྲས་ཀྱི་མིང་གི་སྐབས་ལ་ཞུས་པ་ནང་བཞིན་རེད། ཨ་ནི་འཕན་པོའི་ཡུལ་ནས་ར་དཀར་པོ་ལ་ས་བཀལ་ནས་ཨ་ནི་ལྷ་སའི་ད་ལྟ་མཚོ་དེ་བསུབས་བྱས་དེའི་སྒང་ལ་ཡང་གཙུག་ལག་ཁང་བརྩིགས་པ་ཡིན་པ་ཡིན་ཙང་ཨ་ནི་ལྷ་སའི་གཙུག་ལག་ཁང་དེ་བྱུང་བ་རེད་བ། དེ་འདྲའི་ཕྱིན་ནས་ད་ཨ་ལྕེ་རྒྱ་བཟའ་ཀོང་ཇོས་ཨ་ནི་ས་དཔྱད་རིན་ཆེན་སྤུངས་པའི་ནང་ལོགས་ལ་དེ་འདྲའི་ད་ཅི་ཁོང་ལ་ད་ས་རི་ངན་པ་དང་ས་རི་བཟང་ག་རེ་སྤུངས་པ་འོ་ད་དེ་ཚོ་གསལ་ཡོད་པ་གཅིག་རེད་ཁྱད་ཆོས། ད་དེ་མ་ཡིན་པའི་ད་ལྟ་བཀའ་ཆོས་ཀ་ཁོལ་མའི་ད་ལྟ་ཐུགས་རྗེ་ཆེན་པོ་11་ཞལ་ཨ་ནི་བཞེངས་ཡ་དང་ཁ་བ་ཅན་གྱི་འདྲེ་སྲིན་བཏུལ་བ་ཟེར་གྱི་དེ་འདྲས་ཀྱི་ལེའུ་གཅིག་ཡོད་རེད། ལེའུ་དེའི་ནང་ལོགས་ལ་ཨ་ནི་རྒྱལ་པོ་ཆེན་པོའི་ཞལ་ནས་ད་ལྟ་གཙུག་ལག་ཁང་བརྩིགས་པའི་ད་ལྟ་ས་ཆ་ད་རྒྱལ་པོ་ཆེན་པོ་ཟེར་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་ཞལ་ནས་ཨ་ནི་ལྷ་ས་གཙུག་ལག་ཁང་བརྩིགས་ཡས་ཀྱི་ས་ཆ་འདི་ཨ་ནི་སྤྱི་ཡོངས་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོ་རང་གིས་ད་ས་ཆ་འདིའི་སྒང་ལ་ཡང་ཨ་ནི་ས་ལ་པདྨ་འདབ་བརྒྱད་ཡོད་པ། གནམ་ལ་འཁོར་ལོ་རྩིབས་བརྒྱད་ཡོད་པ། དེ་ནས་ལྷ་སའི་ཨ་ནི་ཕྱོགས་བཞི་མཚམས་བརྒྱད་ཀྱི་རིའི་ལོགས་ལ་ཡང་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པ། འོ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ཡོན་ཏན་རེ་རེ་ད་ལྟའི་ཁྱད་ཆོས་རེ་རེ་བཟང་པོའི་ཁྱད་ཆོས་རེ་རེ་ཡོད་ས་དེ་ཚོ་ལ་ཡང་ཨ་ནི་ཡང་ངན་པའི་ག་ཚོད་རེད་དེ་འདྲའི་གི་སྐྱོན་རབ་རེ་རེ་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལྷ་སའི་ད་ལྟ་བྱང་ནས་ཤར་ལ་ཡང་ཨ་ནི་ད་ལྟ་ཤར་གྱི་ཕྱོགས་ལ་ཡང་ཆུ་སྲིན་ནག་པོ་གནམ་ལ་ལངས་པ་འདྲ་བའི་ཨ་ནི་ས་ར་ཡོད་རེད། དེ་ལ་ཡང་ཨ་ནི་དུང་གི་ཁ་བསྟན་ཡག་དེའི་ལྡོག་ཕྱོགས་ཀྱི་ཆེད་དུ། ཨ་ནི་ཤར་ད་ལྟ་བྲག་པ་བྱེ་མ་ལུང་གི་སྟོད་ནས་བྱས་པ་ཅིག་གི་ད་ལྟ་སྲིན་མོའི་དེའི་དབྱིབས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྲིན་མོའི་འདོམ་ཟེར་བ་འདྲ་པོ་ཡོད་པ་ཡིན་ཙང་ས་ར་དེ་ལ་ཡང་ཨ་ནི་དབང་ཕྱུག་ཆེན་པོའི་གསང་བའི་རྟེན་བཙུགས་བྱས་ཕར་ཁ་བསྟན་ཡག་དེ་ནས་ལྷོའི་ད་ལྟ་གྲིབ་ཀྱི་སེར་ཀ་ལ་ཡང་ཨ་ནི་རུས་པའི་གཟན་ལ་འདྲ་བ། གཟན་ཟ་བ་འདྲ་པོ་ཡོད་པ་དེ་འདྲས་ཀྱི་རིའི་དབྱིབས་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་བྱ་ཁྱུང་གི་མཆུ་སྟོན་ཡག་དེ་ནས་ནུབ་ལ་ཡང་ད་ལྟ་ནུབ་ཀྱི་ད་ལྟ་ཤུན་གྱི་རི་ཟེར་དེ་རེད། འོ་དེ་ལ་ཡང་བདུད་ནག་པོ་བྱ་ར་བྱེད་པ། འོ་དེ་འདྲ་འདྲ་པོ་ཡོད་པ་ཡིན་ཙང་དེའི་ས་ར་ཡོད་རེད། ས་ར་དེ་ལ་ཡང་ཨ་ནི་ཁ་གནོན་གྱི་ཆེད་དུ་མཆོད་རྟེན་སེར་པོ་བརྩིགས་ནས་ཨ་ནི་ལྡོག་ཕྱོགས་བྱས་ལ་སོགས་པ། དེ་ནས་ད་ལྟ་བྱང་གི་ཉང་བྲན། ལྷ་སེ་རའི་ཕྱོགས་དེ་རེད། འོ་དེ་ནས་བྱས་པ་ཅིག་གི་མདོ་སྡེ་པ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་རི་ཨ་ནི་གླང་པོ་ཆེ་གཡུལ་ལ་ཞུགས་པ་འདྲ་པོ་ཡོད་པ་ཡིན་ཙང་དེ་ལ་ཡང་དེའི་ལྡོག་ཕྱོགས་ཆེད་དུ་ཨ་ནི་རྡོའི་སེང་གེ་དཀར་པོ་བཞེངས་ནས་དེའི་ལྡོག་ཕྱོགས་བྱས། དེ་ནང་བཞིན་གྱི་རི་དེའི་ཨ་ནི་ནུབ་ད་ལྟ་དགའ་ལྡན་གྱི་མཚོ་འགྲམ་ལ་ཡང་ཨ་ནི་བཙན་གྱི་རྒྱུ་སྲང་ཡོད་པ་དེ་ཚོའི་ཡང་ལྡོག་ཕྱོགས་ཀྱི་ཆེད་དུ་མཆོད་རྟེན་དཀར་པོ་བཞེངས་ནས་ལྡོག་ཕྱོགས་བྱས། ཨ་ནི་ནུབ་ཀྱི་ད་ལྟ་ལྕགས་མཁར་རི་ལ་ཡང་ཨ་ནི་མ་མོའི་ཉལ་ས་ཡོད་པ་དང་དེ་ད་ལྟ་མགོན་པོའི་མདོ་ཟེར་ལབ་ཡོད་རེད། མགོན་པོ་འདི་ཐུབ་པ་བྲག་ལྷ་མགོན་པོ་བྱས་བྱས་ད་ལྟ་ཅོག་པུ་རིའི་བྲག་ལྷ་ཀླུ་སྒུག་དགོན་པའི་ཇོ་བོ་རང་བྱོན་འདི་ཆགས་བསྡད་ཡོད་རེད། འོ་འདི་གཅིག་རེད། དེ་འདྲ་ཡིན་དུས་ད་བྱང་ལ་ཡ་ད་ལྟ་ལྷ་སའི་ར་མོ་ཆེ་གཙུག་ལག་ཁང་ཡོད་ས་དེ་ལ་ཡ་ཀླུའི་ཕོ་བྲང་ཡིན་པ་ཡིན་ཙང་ཨ་ནི་དེའི་ཁ་གནོན་གྱི་ཆེད་དུ་ཇོ་བོ་ཤཱཀྱ་མུ་ནེ་བཞུགས་སའི་གཙུག་ལག་ཁང་བཞེངས། དེ་ལ་ཡ་ཇོ་བོ་ཨ་ནི་བཞུགས་སུ་གསོལ་ཡོད་པ་ཡིན་ཙང་འོ་ད་དེ་ཚོས་ཨ་ནི་གནས་ཡོད་རེད་བྱས། ཨ་ནི་རྒྱ་བཟའ་ཀོང་ཇོའི་རྩིས་དང་མཐུན་པ་ད་ལྟ་བཀའ་ཆོས་ཀ་ཁོལ་མའི་ནང་ལ་གསལ་བ་དེ་རེད། ད་དེ་སྔོན་འགྲོའི་སྡེ་ཚན་རབ་གཅིག་བྱས། ད་དེ་ནས་ཏོག་ཙམ་ཁ་གསལ་རུ་དང་རྒྱས་རུ་བཏང་ཡ་དེ་དེ་རེད། ང་ཚོ་གནམ་ལ་འཁོར་ལོ་རྩིབས་བརྒྱད་དང་ས་ལ་པདྨ་འདབ་བརྒྱད་དང་ལོ་ལ་བཀྲ་ཤིས་རྟགས་བརྒྱད་ལ་སོགས་པ། འོ་དེ་འདྲས་ཀྱི་ཁྱད་ཆོས་མང་པོ་ཡོད་གསུངས་པའི་ནང་ལོགས་ནས་དང་པོ་དེ་ལ་ཡང་ང་ཚོ་གནམ་ལ་འཁོར་ལོ་རྩིབས་བརྒྱད་ཟེར་གྱི་རྩིབས་བརྒྱད་དེ་ག་འདྲ་ཟེར་རེད། ག་པ་ག་པ་ཡོད་རེད། འོ་དེའི་ངོ་སྤྲོད་དེ་ཏོག་ཙམ་ཁ་གསལ་བཏང་ན་གཅིག་ཞུས་པ་ཡིན་ན། ད་ལྷ་སའི་ད་ལྟ་གནམ་ལ་འཁོར་ལོ་རྩིབས་བརྒྱད་ཡོད་ཟེར་ཡ་དེ་ད་ལྟ་བཀའ་གདམས་བུ་ཆོས་ཀྱི་ནང་ལོགས་ལ་ལྷ་ས་གྲོང་ཁྱེར་གྱི་ད་ལྟ་ལུང་པའི་ཁུལ་ནང་ལོགས་ལ་ང་ཚོ་ས་ཆ་ཁག་ཆ་བརྒྱད་ལ་ཕར་ཁ་གྱེས་ཡོད་རེད། ས་ཆ་དེ་ཁ་བརྒྱད་ལ་གྱེས་པའི་ནང་ལོགས་ནས་དེ་ཚོ་ལ་ཡང་ཨ་ནི་གནམ་གྱི་ཟུར་དེ་ཚོ་ལ་ཡང་ཨ་ནི་གནམ་གྱི་འཁོར་ལོ་རྩིབས་བརྒྱད་ཀྱི་རྩིབས་རེ་རེ། འོ་དེ་འདྲས་ཀྱི་དབྱིབས་དེ་ཐོན་གྱི་ཡོད་ཅེས་གསུངས་ཡོད་རེད། ད་དེ་ཡང་ག་འདྲ་ཟེར་རེད་ལབ་པ་ཡིན་ན། ལྷ་སའི་ད་ལྟ་བྱང་གི་ཕྱོགས་ཀྱི་ང་ཚོ་ཐང་ད་དེང་སང་ཐང་ཞེ་དྲག་ཡོད་མ་རེད་པ། ལྷ་ས་གྲོང་ཁྱེར་མང་ཆེ་ད་འཛུགས་སྐྲུན་གྱི་ཁང་པས་ཁེངས་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཐང་མང་པོ་ཡོད་པ་ཡིན་ཙང་། འོ་ལྷ་སའི་བྱང་གི་ཕྱོགས་ཀྱི་ཐང་ལ་མར་ང་ཚོ་གན་རྐྱལ་ལ་ཉལ་བྱས་ཡར་གནམ་ལ་ཁ་གཏད་ནས། འོ་དེ་འདྲའི་མིག་གཉིས་ཀྱིས་ད་ཕྱོགས་བཞི་མཚམས་བརྒྱད་ལ་ཕར་བལྟས་པ་ཡིན་ན། ཨ་ནི་གནམ་གྱི་བཟོ་ལྟ་དེ་ཨ་ནི་པདྨ་ག་ཚོད་རེད། འཁོར་ལོ་རྩིབས་བརྒྱད་ཀྱི་རྩིབས་རེ་རེ། ལྷ་སའི་རི་དང་དེའི་ལུང་གཤོང་གི་བར་ཤུལ་གྱི་དེ། ཨ་ནི་གནམ་གྱི་འཁོར་ལོ་རྩིབས་བརྒྱད་དེ་ཧ་ཅང་གི་གསལ་པོ་ཡོད་ཟེར་ལབ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་འདྲ་གི་མཐོང་ཐུབ་ཀྱི་ཡོད་ཟེར་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ ལྷ་ས་ཆགས་སའི་ས་ཆ་འདི་ཁྱད་དུ་འཕགས་པའི་ང་ཚོ་ས་ཆ་བཀྲ་ཤིས་པ། དེ་འདྲས་ད་ང་ཚོ་ས་ཁ་ར་བཏགས་ཁྲ་བྲིས་པ་ཡིན་ན་ཁོ་ཚོ་ས་ཆའི་ག་ཚོད་རེད། ས་བཀྲའི་རི་མོ་ཟེར་དེ་རེད་པ། ད་ས་བོ་ཀ་ར་བཏགས་བཀྲ་ཡིན་པ་ཡིན་ན་ས་ཆ་དེའི་དབྱིབས་ལ་ཡང་བཀྲ་ཤིས་པའི་ཁྱད་ཆོས་ག་རེ་ཡོད་པ་དེ་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཨེ་ནི་ས་ར་གཞན་དང་མི་འདྲ་བ། གནམ་ལ་འཁོར་ལོ་རྩིབས་བརྒྱད་དང་ས་ལ་པདྨ་འདབ་བརྒྱད། དེ་ནང་བཞིན་གྱི་ཨེ་ནི་རི་བོ་ལ་ཡང་བཀྲ་ཤིས་རྟགས་བརྒྱད་ལ་སོགས་པ། འོ་དེ་འདྲས་ཡོད་པའི་ནང་ལོགས་ནས་གཙོ་བོ་ད་ལྟ་གང་འཁོར་ལོ་རྩིབས་བརྒྱད་ཟེར་ཡ་དེ་ལུང་ཚན་ཨེ་ནི་གནམ་ཁ་ཤོར་བ་དེ་ང་ཚོ་གདུགས་ཀྱི་ད་དབང་དུ་བཏང་བ་ཡིན་ན། ལྕགས་ཀྱི་རྩིབས་ནང་བཞིན་བྱས་ནས་ཕྱོགས་དང་མཚམས་ལ་ཕར་ཁ་འཁེལ་བ་དེ་འདྲས་ཀྱི་དབྱིབས་འདྲ་པོ་ཡོད་རེད། འོ་དེ་ལ་ཡང་སྤྱི་ཡོངས་ང་ཚོ་གནམ་སྔོན་མོ་གཡུ་བྱའི་གདུགས་སུ་ཕུབ། རི་ཟུར་གསུམ་བྲག་གསུམ་གནམ་དུ་མཐོ། ས་རྩིབས་བརྒྱད་ལུང་པ་ཕྱོགས་སུ་གྱེས་བྱས། འདི་གསལ་ཡོད་རེད། འོ་ད་འདི་གསལ་བའི་ང་ཚོ་ས་ཆའི་དབྱིབས་རེད། དེ་ནང་བཞིན་གྱི་གནམ་ལ་ཡ་ཨ་ནི་དབྱིབས་འདི་ཟུར་བརྒྱད་བརྩིགས་ཡོད་རེད་པ། འོ་ད་འདི་བརྩིགས་ཡས་འདི་ལྷ་ས་ལ་ཚང་ཡོད་ཟེར་གྱི་ཡོད་རེད། ད་ཟུར་བརྒྱད་བརྩི་སྟངས་འདི་ཨ་ནི་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་མཐའ་གླིང་རྒྱ་མཚོ་སྒྲོལ་བའི་གྲུ་གཟིངས་ཟེར་ཡ་དེ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་བརྩམས་ཡོད་རེད་པ། འོ་ད་འདིའི་དཀར་ཆག་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། དང་པོ་འདི་ང་ཚོ་རྩིབས་བརྒྱད་ཀྱི་ཨ་ནི་འཕན་པོའི་མདའ་ད་ལྟ་སྟག་རྩེའི་ཕྱོགས་དེ་ལ་ཡ། བྱང་གི་རི་དང་ཨ་ནི་བྲག་དཀར་གྱི་ལྷོ་རི་གཉིས། ཨ་ནི་ཚུར་བསྣོལ་མཚམས་ཚུར་འདྲེས་མཚམས་དེ་ལ་ཡ་ང་ཚོ་མལ་གྲོ་གུང་དཀར་བརྒྱུད་ལ་འགྲོ་སའི་ལམ་ཆེན་དེའི་ཐད་ཀར་ཡ་ཨ་ནི་རྩིབས་བརྒྱད་ཀྱི་ཟུར་གཅིག་འཁེལ་གྱི་ཡོད་རེད། ཟུར་གཉིས་པ་འདི་ལྷ་སའི་ད་ལྟ་ཆོས་ལུང་ལ་འཁེལ་གྱི་ཡོད་རེད། གསུམ་པ་འདི་སྒམ་པོ་ལུང་ལ་འཁེལ་གྱི་ཡོད་རེད། གྲིབ་པ་འདི་ད་ལྟ་གྲིབ་ཚེ་མཆོག་གླིང་དང་ང་ཚོ་གྲིབ་པ་ཟེར་གྱི་ལུང་པ་གྲིབ་འདིའི་ལུང་པ་དང་ཨ་ནི་རི་རྩེ་ཚུར་བསྣོལ་མཚམས་ཀྱི་དེ་ཚོ་ལ་ཡ་ཨ་ནི་རྩིབས་བརྒྱད་ཀྱི་ཟུར་རེ་རེ་འཁེལ་གྱི་ཡོད་རེད། ད་དེ་ནས་རྩིབས་ལྔ་པ་འདི་ད་ལྟ་སྣེའུ་རྫོང་ཟེར་སྔོན་མ་ཡིན་པ་ཡིན་ན་ཕག་གྲུའི་སྐབས་ལ་རྫོང་ཆེན་13བརྩིས་པའི་ནང་གི་རྫོང་ཆེན་གཅིག་རེད། ད་དེང་སང་རྫོང་དེའི་མིང་དེ་མ་གཏོགས་ལྷག་ཡོད་མ་རེད། ད་དེང་སང་སྣེའུ་རྫོང་ཟེར་དེ་ལྷ་སའི་ད་ལྟ་མེ་འཁོར་འབབ་ཚུགས་ལྟེ་བ་དེ་ཆགས་ནས་འོ་ད་དེའི་འོག་ལ་ཕྱིན་པ་རེད། ད་སྣེའུ་དང་སྟོད་ལུང་རྫོང་དེ་གཉིས་ཀྱི་བར་མཚམས་དེ་ལ་ཡ་ཨ་ནི་རྩིབས་བརྒྱད་ཀྱི་ཟུར་གཅིག་དེ་ནས་རྩིབས་དྲུག་པ་དེ་ཆུ་ཤུར་གྱི་ད་ནི་མ་ང་ཚོ་ད་གཙང་དང་ལྷོ་ཁའི་ཕྱོགས་ལ་འགྲོ་སའི་ལམ་ཆེན་དེ་འཁེལ་ཡོད་རེད། འོ་ད་ལམ་ཆེན་དེ་འགྲོ་སའི་ཨ་ནི་གཞུང་གི་རྒྱུད་དེ་ལ་ཡ་ཨ་ནི་རྩིབས་གཅིག་ཨ་ནི་རྩིབས་བདུན་པ་དེ་ད་ལྟ་སྟོད་ལུང་གི་ལམ་ཆེན་དང་ཨ་ནི་སྟོད་ལུང་སྐྱོར་མོ་ལུང་གི་ད་ལྟ་རྒྱབ་རི་བསྣོལ་མཚམས་དེ་ལ་ཡ་ཟུར་གཅིག་དེ་ནས་ཟུར་བརྒྱད་པ་དེ་ལྷ་སའི་བྱང་གི་ཕྱོགས་དེ་རེད། ཉང་བྲན་གྱི་ཕུ་དང་ཨ་ནི་རྡོ་ཐའི་རྒྱུད་ཀྱི་ད་ལྟ་རི་ཟུར་གྱི་སེ་ར་དགོན་པའི་བྱེད་སའི་རྒྱབ་རི། འོ་ད་དེའི་བསྣོལ་མཚམས་དེ་ཟུར་གཅིག་བྱས་བྱས། འོ་ད་གནམ་ལ་ཡ་རྩིབས་བརྒྱད་ཟེར་གྱི་རྩིབས་དེ་རྩིབས་རེ་རེ་གི་ཟུར་རེ་རེ་ག་འདྲ་འཁེལ་ཡོད་མེད་ཀྱི་རྩིབས་བརྒྱད་ངོས་འཛིན་སྟངས་དེ་འདི་ཆགས་བསྡད་ཡོད་རེད། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་འདི་ང་ཚོ་གནམ་ཞུས་ཚར་བ་ཅིག་ད་ས་ལ་ཡིན། ད་ས་ལ་པདྨ་འདབ་བརྒྱད་ཟེར་དེ་རེད། ལྷ་སའི་ད་ལྟ་ས་གཞི་པདྨ་འདབ་བརྒྱད་ཟེར་དེ་ལྷ་ས་གྲོང་ཁྱེར་ཆགས་སའི་ཨ་ནི་ས་ཆའི་དབྱིབས་དེ་པདྨ་འདབ་བརྒྱད་ཀྱི་རྣམ་པ་ལ་གནས་ཡོད་ཟེར་གྱི་ཡོད་རེད། ད་པདྨ་འདབ་བརྒྱད་ཀྱི་འདབ་མ་བརྒྱད་ཀྱི་བརྩི་ཚུལ་འདི་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་གསེར་གདུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་གི་ནང་ལོགས་ལ། ཨ་ནི་ཀ་བཞི་འཕྲུལ་སྣང་གི་གཙུག་ལག་ཁང་ཟེར་ལབ་ཡོད་རེད། ཀ་བཞི་ཟེར་དེ་ཀ་བ་བཞི། བྱས་ཙང་ལྷ་སའི་གཙུག་ལག་ཁང་གི་ཁྱད་ཆོས་བཞི་རེད། འོ་ད་དེ་དང་མཚུངས་པའི་ལྷ་སའི་གཙུག་ལག་ཁང་གི་ཨ་ནི་ཡང་སྟེང་ནས་ཐོག་ཁ་ནས་ད་ཕྱོགས་དང་མཚམས་ཀྱི་ས་ཆའི་དབྱིབས་ལ་ཡང་ཨ་ནི་ཞིབ་ཕྲ་ང་ཚོ་བརྟག་དཔྱད་བྱས་པ་ཡིན་ན། ཡང་ན་བལྟས་པ་ཡིན་ན། ཨ་ནི་ལུང་པའི་ང་ཚོ་སྲང་ཁ་ཟེར་བ་ཡང་ན་རིའི་རི་ཤུ། འོ་ད་སྲང་ཁ་དང་དེ་ནས་རི་དེ་ཚོ་ཕར་འདྲེས་མཚམས་ཡང་ན་བསྣོལ་མཚམས་ཀྱི་བར་འདིའི་བར་མཚམས་རེད། དེ་ནང་བཞིན་གྱི་ང་ཚོ་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ལ་འགྲོ་སའི་ལ་ཡོད་རེད། ལ་ད་ལྷོ་ཁ་ལ་འགྲོ་གི་ཡིན་ན་ལ་རྒྱབ་དགོས་རེད། འཕན་པོ་ལ་འགྲོ་གི་ཡིན་ན་ལ་རྒྱབ་འགྲོ་དགོས་རེད་བ། དེ་འདྲའི་ལ་མང་པོ་ཡོད་རེད། ད་ལའི་སྐོར་དེ་རྗེས་ལ་མ་ཚར་ཞིག་ལོགས་ཀ་ཞུ་གི་ཡིན། འོ་དེ་འདྲའི་ལའི་ད་ལྟ་འགྲིམ་འགྲུལ་འགྲོ་སའི་དེ་ཚོའི་ཐོག་ནས་མར་པདྨ་འདབ་བརྒྱད་ཀྱི་རྣམ་པ་དེ་ཚོ་གསལ་པོ་བྱས། ཨ་ནི་མཐོང་གི་རེད་ཟེར་ལབ་ཡོད་རེད། ད་དེའི་པདྨ་འདབ་བརྒྱད་ཀྱི་འདབ་མ་བརྒྱད་དེ་ག་པར་ངོས་འཛིན་དགོས་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡང་ང་ཚོ་ལྷ་སའི་ཤར་ཕྱོགས་ད་ཅི་གོང་ལ་ཞུས་པ་ནང་བཞིན་ཤར་ཕྱོགས་ནས་བརྩིས་པ་ཡིན་ན་ཤར་ལྷོ་ནུབ་བྱང་ཟེར་བྱས་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་། ཤར་ཕྱོགས་དེ་ད་ལྟ་སྟག་རྩེའི་ངོས་ཀྱི་བྱང་གི་རི་དང་ཨ་ནི་ལྷོ་བྲག་དཀར་གྱི་རི་གཉིས་ཨ་ནི་བསྣོལ་མཚམས། མདོར་བསྡུས་པ་ཡིན་ན་མལ་གྲོ་གུང་དཀར་གྱི་ཕྱོགས་ལ་འགྲོ་སའི་ལམ་ཆེན་གྱི་ཐད་ལ་ཡང་ཟུར་གཅིག་གཉིས་པ་དེ་ལ་ཡང་ཆོས་ལུང་། གསུམ་པ་དེ་ལ་ཡང་སྒམ་པོ་ལུང་། བཞི་པ་དེ་ལ་ཡང་ད་ལྟ་གྲིབ་ཀྱི་ལུང་པ་དང་ཨ་ནི་ཕར་ལ་ཡོད་ས་དེ་ཚོ་ལ་ཡང་ཟུར་རེ་རེ་བྱས་བྱས་འདབ་མ་རེ་རེ་འཁེལ་ཡོད་རེད། དེ་ནས་འདབ་མ་ལྔ་པ་དེ་ལྷ་སའི་ལྷོ་ནུབ་ད་ལྟ་མདོར་བསྡུས་པ་ཡིན་ན་ང་ཚོ་སྐྱིད་སྟོད་སྐྱིད་སྨད་སྐྱིད་གཤོངས་ཟེར་བྱས་སྟོད་སྨད་བར་གསུམ་ས་ཆ་དབྱེ་བ་ཕྱེ་བ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ལྷ་སའི་སྐྱིད་སྨད་ཀྱི་ཕྱོགས་ད་ཅི་གོང་ལ་ཞུས་པ་ནང་བཞིན་སྣེའུ་དང་ཨ་ནི་སྟོད་ལུང་གི་ད་ལྟ་རི་བསྣོལ་མཚམས། ད་ལྟ་ཆུ་ཤུར་གྱི་ཕྱོགས་ཀྱི་ལམ་ཆེན་གྱི་ཐད་ལ་མར་ཟུར་གཅིག་འཁེལ་ཡོད་རེད། དེ་ནས་དྲུག་པ་དེ་སྟོད་ལུང་། ད་ལྟ་ལྷ་སའི་ནུབ་ཕྱོགས་ང་ཚོ་སྟོད་ལུང་ནང་ལོགས་ཀྱི་ད་ལྟ་ལམ་ཆེན་དང་སྐྱོར་མོ་ལུང་གི་རྒྱབ་རི། འོ་ད་དེ་གཉིས་ཀྱི་བསྣོལ་མཚམས་ལ་ཡང་ཟུར་གཅིག་བྱས། བདུན་པ་དེ་ལྷ་སའི་ནུབ་བྱང་ད་ལྟ་ཉང་བྲན་གྱི་ཕུ་ལ་ཡང་བྱས། ཨ་ནི་བརྒྱད་པ་དེ་རྡོ་ཐའི་ནང་ལོགས་ཀྱི་ད་ལྟ་ལུང་ཤུར་དེ་ཚོ་ལ་ཡང་ཨ་ནི་པདྨ་འདབ་མ་བརྒྱད་ཀྱི་འདབ་མ་རེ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 ། འོ་དེ་ཚོའི་ཟུར་རེ་རེ་འཁེལ་གྱི་ཡོད་མེད་ཙང་། འོ་ཟུར་བརྒྱད་པོ་དེ་དེ་འདྲ་ཞིག་བྱས། གསལ་པོ་བྱེད་དགོས་པ་དེ་རེད། ད་གནམ་ས་གཉིས་ཞུས་ཚར་བ་རེད། ད་དེ་ནས་ གཤམ་ལ་ངོ་སྤྲོད་ཞུ་བ་དེ་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ལ་ཡ་ང་ཚོ་རིའི་ལོགས་ལ་བཀྲ་ཤིས་རྟགས་བརྒྱད་ཡོད་ཟེར་དེ་རེད། ད་བཀྲ་ཤིས་རྟགས་བརྒྱད་ཡོད་ཟེར་གི་ཁྱད་ཆོས་དེ་ང་ཚོ་རེ་རེ་བྱས་ངོས་འཛིན་ཞུས་པ་ཡིན་ན། སྤྱི་ཡོངས་ང་ཚོ་ལྷ་ས་གྲོང་ཁྱེར་གྱི་ཆགས་ས་དེ་ཨ་ནི་གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། ཨ་ནི་རིའི་ལོགས་ལ་ཡ་བཀྲ་ཤིས་རྟགས་བརྒྱད་ལ་སོགས་པ། ད་ཕྱོགས་བཞི་མཚམས་བརྒྱད་ཁོར་ཡུག་ཚང་མ་ལོ། ཨ་ནི་ང་ཚོ་བརྗིད་ཆགས་རི་བོས་བསྐོར་བའི་ཁྲོད་ལ་ཡ་ལྷ་ས་གྲོང་ཁྱེར་དེ་ཆགས་བསྡད་ཡོད་རེད། དེའི་ནང་ནས་གཙོ་བོ་དེ་ང་ཚོ་ཕྱོགས་མཚམས་ལ་ཡ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་གསལ་བའི་ཨ་ནི་རི་བརྒྱད་ཡོད་ཟེར་གི་རི་འདིའི་དང་པོ་དེ་ང་ཚོ་མྱང་ཁྲའི་འཕན་དཀར་གྱི་རི་ཟེར་དེ་ལ་ཡ་ང་ཚོ་གདུགས་རི་ཟེར་གྱི་ཡོད་རེད། རི་ཁོ་རའི་མིང་ལ་ཡ་གདུགས་རི། འོ་འདི་ད་ལྟ་ལྷ་སའི་ཕ་བོང་ཁ་ཆགས་སའི་དགོན་པའི་རྒྱབ་དེ་རེད། འདི་གདུགས་ཀྱི་དབྱིབས་ཡོད་པ་དེ་རྣམ་པ་ཚོ་གཟིགས་པ་ཡིན་ན་ཧ་ཅང་གི་གསལ་པོ་ཡོད་རེད། འོ་ད་འདི་མྱང་ཁྲ་དང་ད་ལྟ་སེ་ར་དགོན་པའི་ནུབ་ཀྱི་ངོས་ཀྱི་ད་ལྟ་བཀྲ་ཤིས་ཆོས་གླིང་ཟེར་བྱས་དེའི་རྒྱབ་རི་འདི་ཆགས་བསྡད་རེད། དེ་ལ་ཡང་རི་དེ་མིང་ལ་ཡང་གདུགས་རི་ཟེར་བྱས་ད་ཡོངས་སུ་གྲགས་པ་འདི་དེ་ས་ལབ་ཀྱི་ཡོད་རེད། འདི་རེད། ད་འདི་གཅིག་འདི་ང་ཚོ་མྱང་ཁྲའི་གྲོང་སྨད་ཀྱི་རྒྱབ་ལོགས་ད་ལྟ་ཕ་བོང་ཁ་དང་ཆུ་བཟང་དགོན་པའི་དེའི་བར་ལ་ཡོད་པའི་རི་འདི་ང་ཚོ་ག་ཚོད་རི་གདོང་འདི་ང་ཚོ་གདུགས་ཀྱི་ཤམ་བུ་གསུམ་དེའི་སྒང་ལ་ཡང་ཨ་ནི་ཏོག་ལ་སོགས་པ་དེའི་དབྱིབས་དེ་ཧ་ཅང་གི་གསལ་པོ་ཡོད་པ་དེ་རེད། ད་དེ་ནས་གཉིས་པ་འདི་ད་ལྟ་མལ་གྲོའི་རི་ལ་ཡ་གསེར་ཉ་ཟེར་དེ་རེད། འདི་ད་ལྟ་ང་ཚོ་ལྷ་སའི་ཤར་ཕྱོགས་ཨ་ནི་རྔ་ཆེན་ཁོངས་གཏོགས་ཀྱི་ད་ལྟ་གཙང་རའི་གྲོང་ཚོའི་བྱང་གི་ངོས་དེ་ལ་ཡ་ད་ལྟ་ང་ཚོ་ནེའུ་ཆུང་རི་བཙུན་དགོན་ནེའུ་ཆུང་རིའི་ལྷོ་ངོས་ཀྱི་རི་ཟུར་ངོས་ལ་དེ་ཡོད་རེད། དེ་ལ་ཡ་ང་ཚོ་མལ་གྲོ་རི་ཟེར་གྱི་ཡོད་རེད། ཡང་ན་རི་རྒྱལ་བྲག་ཟེར། རི་རྒྱལ་བསམ་གཏན་གླིང་ཆགས་སའི་དེའི་བྲག་ལ་ཡ་ཨ་ནི་ཉ་ཡི་རི་མོའི་དབྱིབས་ཡོད་པ་དེ་ང་ཚོ་གསེར་ཉ་བྱས་བྱས། འགའ་ཤས་ཀྱི་ནང་ལོགས་ལ་ད་ལྟ་ར་ཁ་བྲག་ལ་ཉ་ཟེར་བྱས་བཀོད་ཡོད་རེད། འོ་དེ་ལབ་སྟངས་མ་འདྲ་ཁག་གཉིས་རེད། ར་ཁ་བྲག་དེ་བྱས་པ་ཡིན་ན་ལྷ་སའི་ད་ལྟ་སེ་ར་དང་དོག་སྡེའི་བར་ལ་ཡོད་པའི་རི་དེའི་སྒང་ལ་ཡོད་རེད། འོ་དེ་དེ་རེད། ད་དེ་ནས་གསུམ་པ་དེ་ད་ལྟ་གདོང་དཀར་གྱི་བྲག་ལ་པདྨ་ཟེར་དེ་ང་ཚོ་སྟོད་ལུང་གདོང་དཀར་ཟེར་དེ་རེད། དེ་སྟོད་ལུང་བདེ་ཆེན་རྫོང་ཁོངས་གཏོགས་ཀྱི་གདོང་དཀར་གྲོང་ཚོའི་ནུབ་ལ་ཡོད་རེད། དེ་སྔས་མ་ཡིན་པ་ཡིན་ན་ལྷ་སའི་སྣུམ་མཛོད་ཀྱི་བྱང་གི་ངོས་ཀྱི་ད་ལྟ་བྲག་གི་རི་དེ་ཆགས་བསྡད་ཡོད་རེད། ཡང་འགའ་ཤས་ནང་ལོགས་ལ་ད་ལྟ་དོག་སྡེ་ད་ལྟ་ར་ཁ་བྲག་གི་རི་རྒྱུད་དེ་ལ་ཡང་ཨ་ནི་མེ་ཏོག་པདྨའི་དབྱིབས་གསལ་པོར་ཐེབས་པ་དེ་པདྨ་ཡིན་ཟེར་ལབ་ཡོད་རེད། འགའ་ཤས་ཀྱིས་ཨ་ནི་ཇོ་བོ་མདོ་མཁར་བ་གནས་སའི་ཨ་ནི་གཤོང་གི་བྲག་ལ་པདྨ་བྱས་བྱས་དེ་ལབ་སྟངས་མ་འདྲ་ཁ་ཤས་ཅིག་ཡོད་རེད། འོ་ད་དེ་རེད། ད་དེ་ནས་བཞི་པ་འདི་ང་ཚོ་གྲིབ་ཀྱི་ཕྱོགས་དེ་རེད། ད་ལྟ་གྲིབ་ཀྱི་ཨ་ནི་འཁྱགས་རོམ་དེ་ཚོ་ལ་དུང་ཟེར་དེ་ད་ལྟ་ལྷ་སའི་སྐྱིད་ཆུའི་ལྷོ་ཡི་ངོས་ལ་གྲིབ་ཚེ་མཆོག་གླིང་ཆགས་བསྡད་ཡོད་རེད། གྲིབ་ཚེ་མཆོག་གླིང་ཆགས་ས་དེ་ལ་ཡང་ང་ཚོ་གྲིབ་གྲོང་ཚོ་བྱས། གྲིབ་གྲོང་ཚོའི་ཕུ་ལ་ཡང་ད་ལྟ་རི་ཅིག་ཡོད་རེད་པ། འོ་ད་དེའི་ཕུ་རི། འོ་དེའི་སྒང་ལ་ཡོད་པ་དེ་རེད། དེ་ལ་ཡང་ང་ཚོ་འགའ་ཤས་ཀྱི་ནང་ལོགས་ལ་ད་ལྟ་ཕ་བོང་ཁའི་རྒྱབ་རི་དེ་ལ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཞལ་འབག་བྱས་བྱས་ཡོངས་སུ་གྲགས་པའི་ད་ལྟ་རིའི་དབྱིབས་ཨ་ནི་དུང་དཀར་གཡས་འཁྱིལ་གྱི་གཟུགས་ཡོད་པ་གཅིག་དེ་དུང་དཀར་ཡིན་བྱས་བྱས་གསུང་སྟངས་མ་འདྲ་གཅིག་ཡོད་རེད། ད་དེ་གསུང་སྟངས་མ་འདྲ་དེ་མཉམ་དུ་ཞུས་བྱས་ན་ཡག་ས་རེད། འོ་དེའི་བྱས། ད་དེ་ནས་ལྔ་པ་དེ་ང་ཚོ་རྫོང་བཙན་གྱི་ཨ་ནི་བུམ་པ་རི་ཟེར་ལབ་ཡོད་རེད། དེ་རྫོང་བཙན་ཟེར་དེ་གྲིབ་རྫོང་བཙན་རེད། དེ་ལ་ཡང་ང་ཚོ་རི་ཁོ་རའི་མིང་ལ་བུམ་པ་རི་ཟེར་ལབ་ཡོད་རེད། ལྷ་སའི། དེ་ལྷ་སའི་ད་ལྟ་སྐྱིད་ཆུའི་ཟམ་ཆེན་གྱི་ལྷོ་ཡི་ངོས་དེ་ལ་ཡོད་རེད། དེ་ཡོངས་གྲགས་ང་ཚོ་བུམ་པ་རི་ཟེར་དེ་རེད། གྲིབ་རྫོང་བཙན་གྱི་ད་ལྟ་རིའི་རྩེ་མོ་དེ་ང་ཚོ་དབྱིབས་ཁོ་རང་བུམ་པའི་དབྱིབས་ཀྱི་རྣམ་པ་ཡོད་པ་ཡིན་ཙང་ཁོ་རང་ཧ་ཅང་གི་གསལ་པོ་ཡོད་པ་གཅིག་རེད། ངོས་འཛིན་ཡ། དེ་ནས་དྲུག་པ་འདི་ང་ཚོ་ཡུག་པའི་རི་ལ་ཨ་ནི་དཔལ་བེའུ་གི་དབྱིབས་ཡོད་ཟེར་གྱི་ཡོད་རེད། ད་ཡུག་པའི་རི་ཟེར་དེ་ལྷ་སའི་ནུབ་ཕྱོགས་སྟོད་ལུང་བདེ་ཆེན་རྫོང་དེའི་ནང་ལོགས་ནས་ད་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས་དེང་སང་བཤད་པ་ཡིན་ན་ང་ཚོ་སྣེའུ་ད་ལྟ་ལྷ་སའི་མེ་འཁོར་འབབ་ཚུགས་ཡོད་ས་དེ་རེད། དེའི་ཁོངས་གཏོགས་ལ་ཡང་ང་ཚོ་ར་མ་སྒང་གི་གྲོང་ཚོའི་ལྷོ་ནུབ་ཀྱི་སྤང་དང་སྒང་ལ་ཡང་ད་ལྟ་བྱེ་མ་ཚུར་འདྲེས་བསྡད་པའི་རི་ཅིག་ཡོད་རེད། འོ་དེ་རི་དེའི་ངོས་ལ་དེ་ཡོད་རེད། ད་འགའ་ཤས་ཀྱིས་ད་ལྟ་ལྷ་སའི་ལྷོ་ཕྱོགས་ཀྱི་ད་ལྟ་སྡིག་ར་གི་རྒྱབ་ལ་ད་ལྟ་ཡུག་མའི་རི་ཨ་ནི་ཁ་ཤར་ལ་བལྟས་པ་དེའི་རྩེ་ལ་ཡང་ཨ་ནི་ད་ལྟ་རྩེ་མོ་དེ་ཁག་ལྔ་རབ་ཡོད་རེད། དེའི་རྩེ་ཁག་ལྔ་ན་དེའི་རྣམ་པ་ཡོད་པ་དེ་ཨ་ནི་དཔལ་བེའུ་གི་རྣམ་པ་ཡིན་ཞེས་ལབ་སྟངས་གཅིག་དེ་ཡོད་རེད། ད་དེ་ནས་བདུན་པ་དེ་ཨ་ནི་འཕན་དཀར་གྱི་རི་ལ་རྒྱལ་མཚན་ཟེར་ཡ་དེ་རེད། བྱང་ཟེར་ལབ་ཡོད་རེད། འགའ་ཤས་ལ་བྱང་འཕན་དཀར་དེ་ཡིན་དུས་ཆེ་ལ་བྱང་ལབ་ཡོད་དུས་འཕན་དཀར་གྱི་རི་དེ་ལྷ་སའི་བྱང་ཕྱོགས། བྱང་ཕྱོགས་འདི་ད་ལྟ་པོ་ཏ་ལ་དང་གཙུག་ལག་ཁང་ལྷ་སའི་དབུས་ལ་བརྩིས་པ་ཡིན་ན་བྱང་ཕྱོགས་དེ་སེ་ར་དགོན་པ་ཡོད་ས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེ་ར་དགོན་པའི་ད་ལྟ་རྒྱབ་རིའི་ངོས་ལ་འཕན་དཀར་གྱི་རི་ལ་རྒྱལ་མཚན་གྱི་རྣམ་པ་ཡོད་པ་དེ་རེད། འགའ་ཤས་ཀྱིས་ད་ལྟ་གདུགས་རི་ད་ལྟ་བྱང་ཤར་གྱི་ངོས་ལ་ཡོད་པའི་ཨ་ནི་ད་ལྟ་རྨོག་ལྕོག་ཟེར་བ་དེ་ད་ལྟ་རི་དབྱིབས་རྒྱལ་མཚན་ཤམ་བུ་ཅན་དང་ཏོག་གི་རྣམ་པ་ཡོད་པ་དེ་རྒྱལ་མཚན་ཡིན་ཟེར་འོ་དེ་བཀོད་ཡོད་རེད། ཡིག་ཆ་འགའ་ཤས་ནང་ལ། ད་དེ་ནས་བརྒྱད་པ་དེ་རེད། ང་ཚོ་མཐའ་མ་དེ་ཨ་ནི་དྲང་པོའི་བྲག་ལ་འཁོར་ལོ་ཟེར་ཡོད་རེད། དེ་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས་དེང་སང་བྱས་པ་ཡིན་ན་ཨ་ནི་སྟག་ལུང་བྲག་གི་ཕུ་ལ་ཡོད་རེད། དེ་ད་ལྟ་སྟོད་ལུང་དྲང་པོའི་ ཨ་ནི་རིའི་ཉེ་འདབས་ལ་ང་ཚོ་ད་འཁོར་ལོ་རྩིབས་བརྒྱད་དེ་ཚོའི་བྲག་དང་ཨ་ནི་རྩིབས་ཤུན་དེ་ཚོ་ཨ་ནི་སྤང་ཤོར་ལ་ཡོད་པ་དེ་ཡོངས་གྲགས་ལ་ཡ་ཨ་ནི་ཧ་ལ་སྤང་ཁ་ཟེར་བྱས་ལབ་ཀྱི་ཡོད་རེད། འོ་ད་འདི་འཁོར་ལོའི་རྣམ་པར་ཡོད་པ་དེ་རེད། འོ་ད་འདི་འདྲ་བྱས་ནས་གང་ལྟར་ལྷ་སའི་ས་ཆ་དེ་ཚོ་དངོས་གནས་དེ་ཚོའི་འགྲམ་ལ་ཡ་སླེབས་པ་ཡིན་ན་ཧ་ཅང་གི་ཨ་ནི་འདྲ་པོ་ཡོད་རེད། འདྲ་པོ་ཡོད་པ་ཙམ་མ་ཟད་ལྷ་སའི་ཕྱོགས་དང་མཚམས་དེ་ཚོ་ལ་ཡ་བཀྲ་ཤིས་རྟགས་བརྒྱད་ཀྱི་ཨ་ནི་བཟོ་ལྟ་དང་དབྱིབས་རང་བྱོན་ལ་ཡོད་པ་དེ་འདྲས་ཀྱི་བཤད་ཚུལ་ཟེར་ནས་མི་འདུག་རིའི་དབྱིབས་དེ་ཚོ་ཡོད་པ་གསལ་པོ་ང་ཚོས་མཐོང་ཡ་ཡོད་རེད། འོ་ད་དེ་གཅིག་རེད། ད་དེ་འདྲ་ཡིན་པ་ཡིན་ཙང་གོང་ལ་ཞུས་པ་ནང་བཞིན་རེད། ལྷ་སའི་ད་ལྟ་ཕྱོགས་མཚམས་ཀྱི་བཀྲ་ཤིས་རྟགས་བརྒྱད་རི་དེ་ཚོའི་རི་དཔྱད་ངོས་འཛིན་བྱེད་སྟངས་དེ་མ་འདྲ་བ་མང་པོ་ཞིག་ཡོད་རེད། ཡོད་པའི་ནང་ལ་གཙོ་བོ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་སི་ཏུ་འཛམ་གླིང་རྒྱན་གཅིག་གི་དཀར་ཆག་ཨ་ནི་ཐང་གླིང་རྒྱ་མཚོས་སྤྲོས་པའི་གྲུ་གཟིངས་དང་དེ་མ་ཡིན་པའི་གཞན་དག་གསུང་སྲོལ་གཉིས་ཀ་མཉམ་དུ་སྦྲགས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་འོ་ད་དེ་གཅིག་ཆགས་བསྡད་ཡོད་རེད། ད་འདི་ནས་ཁྱད་ཆོས་ཡོད་པ་གཅིག་འདི་ལྷ་སའི་ཉེ་འཁོར་གྱི་རི་ཆེན་བཞི་ཟེར་དེ་རེད། རི་ཆེན་པོ་བཞི། རི་ཆེན་བཞི་ཟེར་དེ་ཨ་ལྕེ་རྒྱལ་སྲས་ད་ལྟ་སྤོར་ཐང་གི་རྩིས་ཀྱི་ལུགས་གཞི་བཞག་བྱས་ནས་རྩིས་ཀྱི་ནང་ལོགས་ནས་ཐོན་པ་ཞེས་བྱས་པ་ཡིན་ན། ད་ལྟ་རྒན་མོ་ཁྲེང་ཀོན་རི་ལ་ཡ་ཨ་ནི་ཤར་གྱི་སྟག་སྐྱ་བོ་སྟག་ཁྲ་བོ། དེ་ནས་སྐྱིད་ཆུའི་ཕྱོགས་ལ་ཡང་ང་ཚོ་ལྷོའི་གཡུ་འབྲུག་སྔོན་མོ་འཁྱིལ་བ་ཟེར་ལབ་ཡོད་རེད། ད་སྐྱིད་ཆུ་ཁོ་རང་དེ་གཡུ་འབྲུག་སྔོན་མོ་འདྲ་ཞིག་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་གཞུང་གི་རི་ལ་ཡ་ཨ་ནི་ནུབ་ཀྱི་བྱ་དམར་པོ། ཨ་ནི་ཕ་བོང་གི་བྲག་དེ་ང་ཚོ་བྱང་གི་རུས་སྦལ་སེར་པོ། ཨ་ནི་འགའ་ཤས་ལ་བྱང་གི་རུས་སྦལ་ནག་པོ་ལབ་ཡོད་རེད། ཁ་དོག་དེ་ཚོ་མ་འདྲ་ཡོད་རེད་མ་གཏོགས་གཞན་དག་བྱང་ལ་ཡོད་པ་དང་རུས་སྦལ་གྱི་དབྱིབས་ཡིན་པ་དེ་གཅིག་པ་རེད། ངོས་འཛིན་མཛད་ན་གཅིག་པ་རེད། དེ་ནས་ཉང་ཐོག་དབར་ལབ་ཡོད་རེད། ཉང་ཐོག་ཟེར་དུས་ལྷ་སའི་ཉང་བྲན་དང་དོག་སྡེ་བྱས་བྱས་སེ་རའི་གཡས་དང་གཡོན་གྱི་ལུང་གཤོང་ལུང་པའི་ཕུ་གཉིས་དེ་རེད། ཉང་ཐོག་གཉིས། འོ་དེ་ཡིན་དུས་དེ་གཉིས་ཀྱི་ད་གང་ལྟར་སེ་རའི་རྒྱབ་རི་ཨ་ནི་གླང་པོ་ཆེ་གཡུལ་དུ་ཞུགས་པ་ལྟ་བུའི་རི་དང་ཨ་ནི་ས་དཔྱད་ཕུན་སུམ་ཚོགས་པ་ལ་སོགས་པ་དེ་ཚོ་ཨ་ལྕེ་རྒྱལ་སྲས་ད་ལྟ་ཀོང་ཇོའི་རྩིས་ལ་གསལ་བ་དེ་ཚོ་ཕར་ཕུད་པས། དེ་མ་ཡིན་པའི་ང་ཚོ་ལྷ་སའི་ནང་ལ་ཁྱད་ཆོས་ཡོད་པའི་ཨ་ནི་ཉེ་འཁོར་གྱི་རི་ཆེན་བཞི་ཟེར་གྱི་ཡོད་རེད། ཉེ་འཁོར་གྱི་རི་ཆེན་བཞི་འདི་ག་རེ་ལབ་ཡིན་ན་ཨ་ནི་ཇོ་མོ་གསེར་རི་ཟེར་དེ་དང་སྨིན་དྲུག་ཙ་རི་ཟེར་དེ་དང་བུམ་པ་རི་དང་དགེ་འཕེལ་རི་འདི་བཞི་རེད་ཟེར་མང་ཆེ་གི་ངོས་འཛིན་བྱེད་སྟངས་དེ་རེད། དེའི་ནང་ལོགས་ནས་ད་དང་པོ་དེ་ང་ཚོ་ཇོ་མོ་ཟེར་སྲིད་དང་ཡང་ན་ཇོ་མོ་གསེར་རི་ཟེར་ཡ་དེ་རེད། དེ་ཡི་ལྷ་སའི་ད་ལྟ་བྱང་ཤར་གྱི་མཚམས་ལ་ཡོད་པའི་ང་ཚོ་རྫ་རི་སྨུག་པོ་རིའི་རྩེ་ལ་ཡང་ཟུར་གསུམ་ཡོད་པ་དེ་ཇོ་མོ་ཟེར་སྲིད། ཡང་འགའ་ཤས་ལ་ཡང་གར་པའི་ཇོ་མོ་ཟེར་སྲིད་ལབ་ཀྱི་ཡོད་རེད། འོ་ད་འདི་རེད། དེ་ཡི་ལྷ་སའི་ང་ཚོ་ཤར་ཕྱོགས་གར་པ་གྲོང་ཚོའི་རྒྱབ་ལ་ཡོད་པ་ཡིན་ཙང་གར་པའི་ཇོ་མོ་ཟེར་ལབ་ཀྱི་ཡོད་རེད། འོ་དེའི་རྒྱབ་རི་དེ་རེད། དེ་ནས་ཤར་ཕྱོགས་ནས་ང་ཚོ་ལྷ་སའི་སྐྱིད་ཆུ་ཨ་ནི་བྱང་གི་ངོས་བརྒྱུད་བྱས་ལྷ་ས་ལ་ཡང་ཡོང་མཁན་ཡིན་པ་ཡིན་ན་ཨ་ནི་འདི་ཡོང་བའི་སྐབས་ལ་ད་ལྟ་ལྷ་སའི་གར་པ་གྲོང་ཚོའི་རྒྱབ་རི་འདིའི་ཨ་ནི་རི་སྣ་གྲོལ་མཚམས་ནས་ལྷ་ས་གྲོང་ཁྱེར་མཐོང་གི་རེད། དེ་ནང་བཞིན་གྱི་ཕོ་བྲང་པོ་ཏཱ་ལ་སྐབས་རི་ཟུར་དེ་ནས་མཇལ་གྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ལྷ་སའི་ཤར་ལྷོ་ལ་ཡང་ང་ཚོ་རིན་ཆེན་ཇོ་མོ་ཟེར་སྲིད་བྱས་བྱས་གང་ལྟར་གནས་བརྟན་16གི་ནང་ལ་གནས་བརྟན་མི་ཕྱེད་པའི་བཞུགས་གནས་གངས་ཅན་རི་ཡི་རྒྱལ་པོའི་ནི་གང་དུ་ད་གཙོ་བོ་མ་པ་ཡིན་ན་དེའི་རྗེས་མཐུན་པ་ཡིན་ཟེར་ཅིག་དང་ཡང་ན་ང་ཚོ་བསྟན་འགྱུར་རྡོ་རྗེ་གཡུ་སྒྲོན་མའི་ནི་གནས་རི་འོ་དེ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འོ་ད་དེ་རེད་གསུང་གི་ཡོད་རེད། ད་དེ་ནས་ཨ་ནི་གནས་སྒོ་གདོང་གི་ད་ལྟ་བཙུན་དགོན་འདི་ལྷ་སའི་ཁྱད་དུ་འཕགས་པའི་ང་ཚོ་རི་བཞི་ཡོད་པའི་ནང་ལོགས་ནས་ད་བྱང་གི་རི་པད་མ་ཁ་ཕྱེ་བ་འདྲ་པོ་དེ་ཡིན་ཟེར་གྱི་ཡོད་རེད། དེ་ང་ཚོ་ཁ་ཐུ་བྲག་གི་ད་ལྟ་ག་ཟེར་རེད་ཡ་གི་རི་ཁྲོད་ཡོད་ས་དང་ཨ་ནི་ཤར་ལ་ཡ་ད་ལྟ་གནས་ནང་བྱས་བྱས་ཟངས་མདོག་དཔལ་རི་བྱས་རི་རྩེ་བྲག་ལ་ཡ་ང་ཚོ་རི་གཤམ་དེ་ཡ་སྤང་གི་རྣམ་པ་ཡིན་པ། འོ་དེ་འདྲ་ཅིག་ཡོད་རེད། དེ་ནས་ཤར་གྱི་ད་ཤར་ལྷོའི་ཕྱོགས་དེ་ལ་ཡ་ང་ཚོ་ནི་རིན་ཆེན་ཇོ་མོ་ཟེར་སའི་ཟེར་གྱི་རི་གསུམ། འོ་ད་དེ་ཡོད་པ་དེ་ད་གཙོ་བོ་ང་ཚོ་ཇོ་མོ་ཟེར་སའི་ཟེར་གྱི་རི་དེ་དེ་རེད། ད་དེ་ནས་གཉིས་པ་དེ་སྨིན་དྲུག་ཙ་རི་ཟེར་དེ་རེད། སྨིན་དྲུག་ཙ་རི་ཟེར་དེ་ལྷ་སའི་སྐྱིད་ཆུའི་ལྷོ་ཡི་ངོས་དེ་ལ་ཡོད་རེད། དེ་སྨིན་དྲུག་ཙ་རི་དེ་རེད། དེ་ནས་གསུམ་པ་དེ་བུམ་པ་རི་ཟེར་དེ་རེད། བུམ་པ་རི་དེ་ད་ཅི་ང་ཚོ་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ནང་ལ་བཀྲ་ཤིས་རྟགས་བརྒྱད་ཀྱི་བརྒྱད་ག་ཚོད་རེད་རྟགས་ཡོད་པའི་རི་བརྒྱད་ཀྱི་ནང་ནས་ཨ་ནི་བུམ་པའི་དབྱིབས་ཡོད་པ་དེ་གཅིག་ཆགས་ཀྱི་ཡོད་རེད། རི་ཆེན་ནང་ལ་རི་གཅིག་རེད། བཀྲ་ཤིས་རྟགས་བརྒྱད་ནང་གི་གཅིག་རེད། འོ་ད་འདིའི་མཐའ་འཁོར་གྱི་རི་དེ་ཚོ་ལ་བཀྲ་ཤིས་རྟགས་བརྒྱད་ཡོད་པའི་ནང་གསེས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་བླ་རི་བྱས་རྗེས། ཨ་ནི་བུམ་པ་རི་དེ་དམིགས་བསལ་བརྩི་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་བླ་རི་ཡིན་ཞེས་གསུང་གི་ཡོད་རེད། ལྷ་སའི་མང་ཚོགས་ཚོས་མང་ཆེ་བསང་བཏང་ས་དེ་ཨ་ནི་བུམ་པ་རི་སྒང་ལ་བཏང་གི་ཡོད་རེད། འོ་ད་འདི་གཅིག་གི་ཁྱད་ཆོས་རབ་གཅིག་དེ་རེད། ད་དེ་འདི་ང་ཚོ་སྤྱི་ཡོངས་ཀྱི་རྫོང་སར་གྱི་རི་ལ་བུམ་པ་བྱས་རྗེས་ལྷ་སའི་སྐྱིད་ཆུའི་ལྷོ་ངོས་དེང་སང་བྱས་པ་ཡིན་ན་ང་ཚོ་ཀུ་རུ་ཟམ་པའི་ཉེ་འགྲམ་གྱི་སྒང་གི་རི་དེ་རེད། ཡོངས་གྲགས་ང་ཚོ་བུམ་པ་རི་ཟེར་དེ་རེད། ད་དེ་ནས་བཞི་པ་དེ་ལྷ་སའི་ནུབ་བྱང་གི་ཕྱོགས་ལ་ཡོད་པའི་ འབྲས་སྤུངས་དགོན་པའི་རྒྱབ་རིར་ཡོད་པའི་དགེ་འཕེལ་དབུ་རྩེ་ཟེར་དེ་རེད། དེ་འབྲས་སྤུངས་དགོན་པ་ཆགས་སའི་རྒྱབ་རི་དེ་ཡོངས་གྲགས་ང་ཚོ་དགེ་འཕེལ་རི་ཟེར་གྱི་རེད་བ། འོ་ད་འདི་རེད། དགེ་འཕེལ་རི་ཁྲོད་ཀྱི་ང་ཚོ་དགེ་མཚན་བཤད་པའི་སྐབས་ལ་རི་དེ་སྤྱི་ཡོངས་ཀྱི་དབྱིབས་དེ་གླང་པོ་ཆེའི་ཐད་ཀར་ཉལ་བ་འདྲ་པོ་ཡོད་རེད། དེའི་སྟེང་ལ་ཡང་ང་ཚོ་རིན་པོ་ཆེ་ཕུང་པོའི་ཨ་ནི་ཁུར་གྱིས་བརྗིད་པ། ཨ་ནི་གཡས་ཕྱོགས་དེ་ལ་ཡང་དམར་པོའི་རལ་གྲི་ཐོགས་པའི་དབྱིབས་ཡོད་པ། དེ་ནང་བཞིན་གྱི་རི་དེའི་རྩེ་ཧ་ཅང་གི་མཐོ་པོ་ཡོད་པ། ཡང་སྙུང་སྙུང་ཡིན་པའི་རྣམ་པ་དེ་ག་རེ་རེད་ཟེར་ལབ་པ་ན་ཨ་ནི་བཙུན་མོ་རིན་པོ་ཆེའི་རྣམ་པ་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་རི་འདིའི་ཁྱད་ཆོས་ཆ་ཚང་བཤད་ཡོང་དུས་རྒྱལ་སྲིད་སྣ་བདུན་གྱི་ཨ་ནི་ཁྱད་ཆོས་དང་དབྱིབས་ཡོད་པ་འདི་འདྲ་ཞིག་གསུང་གི་ཡོད་རེད། ད་ཁོར་ཡུག་དེ་ཚོ་ལ་ང་ཚོ་རྩི་ཤིང་འདྲ་མི་འདྲ་སྐྱེ་ཡ་ཡན་ལག་བརྒྱད་ལྡན་གྱི་ཆུ་རྒྱུན་བཟང་པོ་ཡོད་པ། དེ་ནང་བཞིན་གྱི་དེ་ཚོའི་གསེབ་ལ་ཡ་ང་ཚོ་ད་བྱ་དང་བྱིའུའི་སྐད་སྙན་པོ་ཡོད་པ། དེའི་མདུན་ལ་ཆ་བཞག་པ་ཡིན་ན་ང་ཚོ་ལྷ་སའི་སྐྱིད་ཆུ་གཡུ་འབྲུག་སྔོན་མོ་འཁྱིལ་བ་ནང་བཞིན་ཡོད་པ། ལྷག་པར་དུ་ཨ་ནི་དགེ་འཕེལ་རི་འདི་ང་ཚོ་ཡོངས་གྲགས་སྨན་རི་རབ་འབྱམས་པ་རྡོ་རྗེ་གྲགས་རྒྱན་མའི་ཨ་ནི་བླ་རི་ཡིན་པ་ལ་ངོས་འཛིན་ཞུ་གི་ཡོད་རེད། དེའི་རི་རྒྱུད་འདི་ང་ཚོ་སྟོད་ཨ་ནི་གངས་རིན་པོ་ཆེའི་གངས་དཀར་ཏི་སེའི་སྨད་དང་ཨ་ནི་ཤར་ཆེན་སྤོམ་རའི་བར་ལ་ཡང་འབྲེལ་བསྡད་པ་དེ་འདྲ་གི་རི་རྒྱུད་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ད་ལྟ་ང་ཚོ་ལྷ་ཀླུ་གཞི་བདག་མང་པོ་ཅིག་གི་ཨ་ནི་བསང་སྒྲུབ་ཀྱི་དེ་འདྲའི་མང་པོ་བྱས་ཡོད་པའི་ལུགས་སྲོལ་ག་ཚོད་རེད། དེ་འདྲའི་གསུང་སྲོལ་ཡོད་རེད། ད་གཞན་དག་གཅིག་འདི་ལྷ་སའི་དགེ་འཕེལ་རིའི་སྒང་ལ་ཡང་ང་ཚོ་རྩྭ་ཆུ་བཟང་པོ་ཡོད་པ། ལྷག་པར་དུ་ཨ་ནི་རྩྭ་ཀླུ་བདུད་རྡོ་རྗེ་དང་ཆུ་འགྲོ་བ་འདྲེན་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་རིའི་ལྡེབས་ལ་ཡང་ང་ཚོ་ག་ཚོད་རེད། ད་འབྲི་གཡག་ལ་སོགས་པ་དེ་འདྲ་གི་ད་འོ་མའི་དེ་འདྲ་གི་ཐོན་ཁུངས་དང་ཨ་ནི་བཅུད་ཆེན་པོ་ཡོད་པ། འོ་དེ་འདྲ་གི་བརྩི་གི་ཡོད་རེད། འོ་ད་འདིའི་ནུབ་ཕྱོགས་ཕྱོགས་ལ་ཡོད་པ་དེ་ང་ཚོ་སྤང་དང་བྲག་ཚུར་འདྲེས་བསྡད་པ་ཅིག་ཡོད་རེད། དེ་ལ་ཡང་རྗེ་བཙུན་འཇམ་དབྱངས་ཀྱི་དབུ་རྩེ་ཟེར་ནས་མི་འདུག་ཡང་ན་སེ་ར་དབུ་རྩེ་ཟེར་ཡ་གི། འོ་ད་དེ་ཚོ་བྱས་ནས་རིམ་པ་བྱས་ནས་གང་ལྟར་ལྷ་སའི་ཨ་ནི་རི་ཆེན་བཞི་ཟེར་འབོད་ཡ་དེ་གོང་ལ་ཞུས་པ་དེ་ཚོ་ཆགས་ཀྱི་ཡོད་པ་ཡིན་ཙང་ལྷ་སའི་མང་ཚོགས་ཚོས་ང་ཚོ་ཚེས་བཟང་དུས་བཟང་དང་དེ་འདྲའི་གི་སྐབས་ལ་དུས་ཆེན་གྱི་སྐབས་ལ་ཨ་ནི་བསང་བཏང་ཡ་དང་རླུང་རྟ་དར་འཛུགས་བྱས་ལ་སོགས་པ་མང་ཆེ་རི་དེ་ཚོའི་སྒང་ལ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ལྷ་སའི་བྱང་ཕྱོགས་གངས་རི་དགོན་པ་བཙུན་དགོན་བསམ་གཏན་གླིང་གི་རྒྱབ་རི་དེ་ལ་ཡང་ཨ་ནི་སྒྲོལ་མའི་རང་བྱོན་ཡོད་པ། དེ་ནས་ཤར་གྱི་རི་དེ་ལ་ཡང་འཇམ་དབྱངས་ཀྱི་བླ་རི་ཡིན་པ། དེའི་འོག་ལ་ཡང་གནས་བརྟན་གྱི་བྲག་རི། ཨ་ནི་ནུབ་ལ་ཡང་བདེ་མཆོག་གི་ཕོ་བྲང་ཡོད་པ། འོ་ད་དེ་འདྲས་ཀྱི་ཨ་ནི་ང་ཚོ་ལྷ་སའི་ད་ལྟ་གངས་རི་དགོན་པའི་དེ་ནས་མར་འབབ་ཆུ་ཅིག་ཡོད་རེད། ཆུ་ཅིག་དེ་ལས་རྣལ་འབྱོར་མའི་གསུང་ཨ་ནི་རང་སྒྲ་སྒྲོག་ཡ་ལ་སོགས་པ་དེ་འདྲས་ཀྱི་གནས་རི་ཡིན་ནའི་རེད། རང་བྱོན་དང་སྨན་ཆུ་ལ་སོགས་པ། འོ་དེ་འདྲས་ཀྱི་ངོ་མཚར་ཆེ་བའི་ཁྱད་ཆོས་མང་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ལྷ་སའི་ཉེ་འཁོར། འོ་ཡ། ད་ང་ལ་ཆུ་ཚོད་ཕྱེད་ཀ་ཟིན་གྱི་འདུག་ཨ་ནི་དོ་དགོང་ཞུ་མཚམས་འདིར་བཞག་གི་ཡིན། ཡང་འདིའི་འཕྲོས་ཀྱི་ལྷ་སའི་ད་ལྟ་ས་ཆའི་དང་ཁྱད་ཆོས་འདིར་མ་ད་དུང་དགའ་རབ་ཅིག་བསྡད་ཡོད་རེད། ཡང་དེ་ཚོ་བདུན་ཕྲག་རྗེས་མ་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།